ཀུན་བྱེད་ཀྱི་ཡུལ་དང་ཀུན་བརྟགས་ཀྱི་ཡུལ་ལ་ཁྱད་པར་མེད་པའི་ཕྱིར། དེ་ཡུལ་ཁྱད་པར་ཡོད་མ་རེད། ཡོད་མ་རེད་བ། ད་ལྷན་སྐྱེས་ཀྱི་དགག་བྱ་ངོས་ཟིན་ན་ཟེར་ན་འདྲ། མ་རེད་ད། ལྷན་སྐྱེས་ཀྱི་ཡུལ་ངོས་ཟིན་ཟེར་ན་འདྲ། ཀུན་བརྟགས་ཀྱི་ཡུལ་ངོས་ཟིན་ཟེར་ན་འདྲ། གཅིག་པ་གཅིག་རྐྱང་ཡིན་པའི་ཕྱིར། རེད་རེད་རེད་ད། ཡིན་པར་ཐལ། གཅིག་པ་གཅིག་རྐྱང་རེད་འདུག་ཨ། རེད་རེད་རེད། ཡིན་ཙང་། ཡ། མ་རེད་མ་རེད་མ་རེད། ད་ཡིན་ཙང་དེ་མ་རེད་ད། ལྷན་སྐྱེས་ཀྱི་དགག་བྱ་དེ་ངོས་ཟིན་དགོས་རེད། ད་དང་པོ་ཡིན་ད་ནི་ད་དང་པོ་དེ་ད་འགྲོ་མ་སོང་ར། ད་དེ་ད་དེ་གི་ཡ་ད་ཡིན་ན་ད་ད་དེ་འགྲིག་གི་འདུག་ར། ད་མ་རེད་མ་རེད། ད་ཆོས་དབྱིངས་ཁ་ཆེ་ཆོས་དབྱིངས་ཁ་ཆེ་ལབ་ཡ་དེ། ད་རང་ད་རང་ལ་འགྱུར་ལྡོག་ད་ལ་འགྲོ་ཡ་ཡོད་མ་རེད། ད་ད་རང་རེད། གཉིས་སླེབས་ཚར་རེད། ད་རྟགས་གསལ་གཉིས་སླེབས་ཚར་ད། ད་ལྷན་ད་སྲིད་ཀྱི་ཁ་ལ་ལས། ད་གས་ཡིན་ད། ད་རང་གི་མཚན་ཉིད་རང་གི་མཚན་ཉིད་རང་གི་མཚན་ཉིད་གྲུབ་པ་རང་གི་མཚན་ཉིད་གྲུབ་པ་གཞན་མ་མཐོང་བའི་དངོས་པོ། ཡ་ད་ཡིན་ད་རྒན་བཏང་ཤོག་ཨ། ལགས་སོ། ལགས་སོ། དཔེར་ན་ཡ་བདེན་འཛིན་ཀུན་བརྟགས་ཀྱི་ཞེན་ཡུལ་མེད་པ་རྟོགས་ན། ཡ་བདེན་འཛིན་ལྷན་སྐྱེས་ཞེན་ཡུལ་མེད་པ་རྟོགས་ཁྱབ་ཤར། ཁྱབ་པ་མ་ཁྱབ། ཁྱབ་ཀྱི་འདུག་ཨ། ཁྱབ་ནི་ཡིན་ན་ཨ་ནི་ད་ལྟ་རྒན་གཉིས་ཀྱིས་རྒྱུ་མཚན་ག་དྲངས་སོང་། ངས་ད་རྒྱུ་མཚན་འདི་དྲངས་མ་རེད་བས། ཨ་ནི། བདེན་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་མེད་པ་རྟོགས་དགོས་རྒྱུ་མཚན་ག་རེ་རེད་བ། ངེས་པར་དུ་རྟོགས་དགོས་རེད་ཟེར་ན་དེ་རེད་བ། ལྷན་སྐྱེས་ཀྱི་ཞེན་ཡུལ་མེད་པ་དེ་ངེས་པར་རྟོགས་དགོས་རེད། ལྷན་སྐྱེས་ཀྱི་ཞེན་ཡུལ་ལ་ཁྱད་པར། ཀུན་བརྟགས་ཀྱི་སྟོང་ཟིན་གྱི་ཙམ་གྱིས་མི་ཆོག་པ། པ་ནི་ཞུགས་པའི་བདེན་ཞེན་ལ་ཅི་ཡང་མི་གནོད་པའི་བཀའ་བསྡུ་གཏོང་བར་འགྱུར་ཕྱིར་རོ་ཟེར་བ་མ་ཡིན་པ། དེ་ཟེར་ཡོད་མ་རེད། དེ་གང་ལྟར་དེ་དང་འབྲེལ་བ་ཡོད་མ་རེད། དེ་འབྲེལ་བ་ཡོད་མ་རེད། ངས་ཁྱེད་རང་གིས་མ་ཟེར་ན་མ་ཟེར། རྗེ་རིན་པོ་ཆེས་གསུངས་པའི་ཕྱིར། ཡ་ཡིན་ད། དེ་མ་རེད། དེ་མ་རེད། དེ་བདེན་འཛིན་གྱི་ཀླད་པ་ཞིག་སྟངས་དེ་ལ་སྐད་ཆ་བཤད་དགོས་རེད། གང་ལྟར་དེ་གང་ཅི་གང་ལྟར་དགག་བྱ་ལྡོག་ཚུལ་དེ་ལ་སྐད་ཆ་བཤད་དགོས་རེད་མ་གཏོགས་དེ་གང་ དགག་བྱ་ལ་ཁྱད་པར་ཡོད་མ་རེད། དགག་བྱ་ལ་ཕྲ་རགས་ཡོད་མ་རེད། འཛིན་སྟངས་ལ་ཁྱད་པར་ཡོད་རེད། མ་རེད་ད། འབེན་ ད་དེ་སྔ་མ་དང་རྟོག་པ་མངོན་སུམ་བྱས་ཙང་དེ་གྲུབ་ཏུ་གོ་བསྡད་ཀྱི་འདུག་ད་བྱས་ཙང་། ཀུན་བརྟགས་དང་ལྷན་སྐྱེས་གཉིས་དེ་འཛིན་སྟངས་ཐོག་ནས་ཁྱད་པར་བཞག་རེད་མ་གཏོགས་དགག་བྱ་ཕྲ་རགས་དེ་ལ་ཁྱད་པར་བཞག་མ་རེད། ལྷོད་ལྷོད་ཡིན་ད། ང་ཚོ་ལྷོད་ལྷོད་ཡིན་ད་རེད་བ། ལགས་སོ། ད་བདེན་འཛིན་ཀུན་བརྟགས་ཀྱི་ཞེན་ཡུལ་དང་ལྷན་སྐྱེས་ཞེན་ཡུལ་གཅིག་པ་རེད་བ། དེ་དང་གཅིག་པ་རེད། ངོས་བཟུང་ལ་གཅིག་ལ་གཅིག་པ་རེད་བ། རེད་རེད་རེད། ད་འཛིན་ཚུལ་ལ་གཅིག་པ་ཡིན་པར་ཐལ་ལབ། འཛིན་སྟངས་ལ་གཅིག་པ་ཡིན་པའི་ཕྱིར། འཛིན་ཚུལ། ཞེན་ཚུལ་དང་འཛིན་ཚུལ་གང་ག་གཅིག་པ་ཡིན་པའི་ཕྱིར། གཅིག་པ་གཅིག་རྐྱང་གཅིག་རྐྱང་། ད་གཅིག་པ་ཡིན་ན་ཆ། གཅིག་པ་ཡིན་ན་གཅིག་པ་ཡིན་ན་ངེས་དོན་ཀུན་གཞི་གཅིག་པ་ཡིན་ན་གཅིག་པ་ཡིན་ན་ངེས་དོན། འཛིན་ཚུལ་གཅིག་པ་ཡིན་པར་ཐལ། ད་ངས་ཅིག་བཤད། ཡ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀྱི་ཨ་ནི་ཡ་བདེན་པར་གྲུབ་པ་འཛིན་ཚུལ་དེ་གཅིག་པ་ཡིན་པར་ཐལ། འཛིན་ཚུལ་རེད་བ། ཨོ། འཛིན་ཚུལ་དེ་བལྟས་དུས་ཁྱད་པར་འགྲོ་གི་རེད། ཁྱད་པར་འགྲོ་ཁྱད་པར་འགྲོ་རེད། ས་དང་པོ་ཁས་ལེན་ཡོད་མ་རེད། ག་རེ་ཟེར་ན། འཛིན་ཚུལ་ལ་ཁྱད་པར་ གཅིག་དེ་དཔེར་ན་ཀུན་བརྟགས་ལྟ་བུ་དེ་བཞག་ཡིན་ན། ཀུན་བརྟགས་དེ་ཨ་ནི་གྲུབ་མཐའ་དང་ལྟ་བའི་དབང་གིས་འོ་འགྲོ་བ་འཛིན་པ་རེད། རིགས་རང་གི་ཐུན་མོང་བ་ནི་གྲུབ་པ་འཛིན་པ་ཅིག་དགོས་ཀྱི་ཡོད་རེད། ལྷན་སྐྱེས་ལ་ངང་ངམ་ཤུགས་ཤུགས་ཀྱིས་རང་གི་མཚན་ཉིད་གྲུབ་པ་འཛིན་པ་ད་ག་རང་རེད་བ། འོ་དེ་རེད། བྱས་ཙང་འཛིན་སྟངས་ལ་ཁྱད་པར་ཡོད་རེད། འཛིན་སྟངས་ལ་ཁྱད་པར་ཡོད་མ་རེད། དེ་རེད། ཡ་ལྷན་སྐྱེས་ཀྱི་འཛིན་ཚུལ་དང་ཀུན་བརྟགས་ཀྱི་འཛིན་ཚུལ་གཉིས་ཀ་ལ་ཡ་ཅུང་ཟད་ཁྱད་པར་ཡོད་རེད་ཟེར་བ་མ་ཡིན་པ་དང་། ཡ་ཀུན་བརྟགས་ཀྱི་འཛིན་ཚུལ་ཅི་ཡིན་ཀྱང་ལྷན་སྐྱེས་ཀྱི་འཛིན་ཚུལ་ཅི་ཡིན་ཀྱང་ཡ། རེད་རེད་རེད། ད་ཁོ་ལྷན་སྐྱེས་འཛིན་ཚུལ་དེ་མིང་དང་ཨ་ནི་གྲུབ་མཐའ་སོགས་ཀྱི་ཨ་ནི་དབང་གིས་རང་མ་བསླད་པ་ལ་བརྟེན་ནས་རང་གི་མཚན་ཉིད་གྲུབ་པ་འཛིན་པ་དེ་ཀུན་བརྟགས་ཀྱི་འཛིན་ཚུལ། ད་དེ་མ་བསླད་པ་ངང་ངམ་ཤུགས་ཤུགས་ཀྱིས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ཨ་ནི་ལྷན་སྐྱེས་ཀྱི་འཛིན་ཚུལ། ད་དུ་ད་ཡ་ལྷན་སྐྱེས་ཀྱི་ནི་དཔེར་ན་ཡ། དཔེར་ན་ཡ། དཔེར་ན་དཔེར་ན། ད་ཡིན་ད་ཡིན་བཏང་ཤོག་ཀྱེ། གྲངས་ཅན་པ་ལྟ་བུའི་རྒྱུད་ཀྱི་ཡ་བདེན་འཛིན་ལྷན་སྐྱེས་དེ་ཆོས་ཅན་ཟེར་ལབ་ན། ཡ་ཁྱོད་དེའི་གྲུབ་མཐས་མ་བསླད་པ་ཡིན་ཏེ། གྲངས་ཅན་པ་དེ་རེད་བ། རེད་བ། དེ་ད་རེད་བ། ཡིན་པ་རེད་བ། ད་ཁོ། ཁོ་གང་ལྟར་ཁོ་བདེན་འཛིན་སྤྱི་ཙམ་པ་ཁོ་རང་བཞག་འོང་དུས་ཁོ་ལྷན་སྐྱེས་དེ་ལ་གཉིས་ཆ་བྱས་འོང་དུས་ལྷན་སྐྱེས་རང་རེད་ཁོ། ལྷན་སྐྱེས་རང་རེད། ད་དཔེར་ན་རྒན་གྱིས་ད་ག་རེ་བྱ་རེད་ཟེར་ན། རྒྱང་འཕེན་པའི་རྒྱུད་ཀྱི་གང་ཟག་བདེན་འཛིན་བདེན་འཛིན་ཁོ་རང་ཆོས་ཅན་ལབ་ར། དེ་ལ་ད་རང་ལྷན་སྐྱེས་རང་རེད་ཁོ། ལྷན་སྐྱེས་རེད་ད་དེ། རྒྱང་འཕེན་པའི་རྒྱུད་ཀྱི་རེད་བ། བདེན་འཛིན་ཡིན་ན་བདེན་འཛིན་ལྷན་སྐྱེས་ཡིན་པས་ཁྱབ་པ་ཡོད་མ་རེད། ཨོ་ཁྱབ་པ་ཡོད་མ་རེད། ཡིན་ན་ཁོ་རང་དོ། ལྷན་སྐྱེས་དང་། རྒྱང་འཕེན་པའི་རྒྱུད་ཀྱི་བདེན་འཛིན་དེ་ཆོས་ཅན་ཟེར་ན་ཆོས་ཅན་མི་གཅིག་མ་ཟེར་རེད་དེ། ད་ད་ད་ངོས་ཟིན་པ་ལ་ཡ། ཡ། ཡ་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ངོས་ཟིན་དགོས་པ་མ་ཡིན་པར་ཐལ། ཨོ་དེ་དགག་བྱ་ངོས་འཛིན་པ་ལ་དགོས་རེད། དགོས་རེད། དགོས་རེད། དགོས་རེད་བ། དེ་དགོས་རེད། དགོས་རེད། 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 དེ་དགོས་རེད། དེ་དགོས་རེད། དེ་དགོས་ལ་ཚར་ག་ཅི།